གི་ཟ་ཁང་ནང་ཡིན། བན་གྱི་རྒྱལ་ས་དང་། བན་བན། བི་ཛིཊ་དང་ཚང་མ་དང་བི་ཛིཊ་ལྟ་དེ་ལྟ། ཕྱི་མི་ལ་ཚོ་ལྟ་དེ་བི་ཛིཊ་ལྟ། Hello, hi guys. Hi guys. ག་ཅིག་ཡོད་ད་རེད། དེ་རིང་ག་ལ་ཡོད་ཅེས་པས། ག་འདྲ་དེ་བ་བལ་ཊི་ཞིམ་པོ་དེ། ཞེ་ད་ག་རེ་ང་བ་བལ་ཊི་བྱས། པི་ཙ་ང་ཡི་ར་པི་ཙ་དེ་སྐར་མ་ལྔ་རྗེས་ལ་ཚར་གྱི་ལ། བ་བལ་ཊི་ཉོ་ས་ལ་ཞེ་ད་ཅིག་ང་ཡི་པ་ག་རེ། ལ་ཕིང་ང་ཡི། ལ་ཕིང་ཟས་ར་དང་དེ་བྱས་སྤང་ལ། ལ་ཕིང་ང་ཚོ་ཐང་ཚོ་དེ་མ་སྤང་ལ་ཁྱེར། ག་འདྲ་ད་རེད་དེ་བན་ལ་སླེབས་ར་ག་འདྲ་འདུག་ཡོད་སྐྱིད་པོ་འདུག་སྐྱིད་པོ་འདུག་ཨ། ཁུར་ནི་སྐྱིད་ཡ་འདུག་ཨོ་ནེ། ཨོ་ནེ་ལེ། ཡ་ཡ། ཁུར་ད་ཡོད་ཉོག་འདུག་ཡ་ཡ། བ་བལ་ཊི་ཡག་པོ་ག་ལེ་ག་ལེ་བན་པེ་ར། བན་པེ་ར། བན་ལ་ཨོ་ཨོ་རེད་རེད་རེད། ཡ་ཡ། སྐྱིད་པོ་བཏང་ལོ། དེ་གཞན་ཅི་ལས་ཡོད། གཞན་ཅི། གཞན་ཅི་ལས་ན་ད། གཞན་ནོ་བཏང་མེད། ཁ་ལག་མང་པོ་ཟ། རེད། ཇི་མི་ལ་ཇི་མི་ཇི་མི་ཇི་མི་ད། ཚོ་ག་རེ་ཚོ་གཅིག་ལ་ད། ཚོ་དེ་ཚོ་བ་བལ་ཊི་ག་རེ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཨ། ཡག་པོ་ཟ་ལོ། ད་ནི་པི་ཙ་ཟ་དུས་མ་རེད་ད། པི་ཙ་ཟ་དུས་ས་རེད། ཨ་ཙོ། ང་ཚང་མ་ཟ་དུས་ས་རེད། ད་ཇི་མི་ག་རེ་ཉོས་ཡིན་པས། ག་རེ་ཟ་ཡ་རེད། པི་ཙ་ཟ་ཡ་རེད། ཨོ། མར་ག་རི་ཏ་པི་ཙ། པི་ཙ་ལ་ཙོ་པི་ཙ། ཨོ་ཞིམ་ཉེ་ག་ལ་ད་ཟ་ཡ་ར་ད། ད་འོ་ནི་བན་ཐོག་ཁ་འགྲོ་ར། ཨོ་ནི་ཐོག་ཁ་ཁྱི་འགྲོ་ད་འགྲོ་ད་འགྲོ་འགྲོ་འགྲོ་སྐྱིད་པོ་བཏང་ད། ད་ཞིམ་པོ་ཅིག་ཟ་བ་མ་རེད། བན་ལས་ར་ད་སྐྱིད་པོ་བཏང་ར་ད། སྐྱིད་པོ་བཏང་ལས་ད། ཁྱིམ་ལ་ཚོ་སྐྱིད་པོ་བཏང་ལས་ད་ཚང་མ་སྐྱིད་པོ་བཏང་ལས་ད་བི་ཛིཊ་ད་ད་པི་ཙ་རི་ཏོ། པི་ཙ་མར་དེ་རུ་ཟ་ཡ་ལས་ད། པི་ཙ་ལ་ཙ་རི་ཏོ་རེ་ག་རེ་པི་ཙ་མིང་ག་རེ། པི་ཙ་མར་ཙ་རི་ཏོ། མར་ག་རི་ཏ། མར་ག་རི་ཏ་ཟ་ཡ་རེད་ད། ཚ་པོ་ཚ་པོ་རེད། ཚ་པོ་ཚ་པོ་རེད། ཨོ་དྲི་མ་མི་གཏོང་ཁུལ། ཨོ་དྲི་མ་ཞིམ་པོ་འདུག་ཡ་ཡ། ཨི་ཊ་ལི་ཡ་ལས་རྒྱུ་རོ། ཡ་ཡ་ད་ཐོག་ཁ་ལས་ས་འོ་རོ། འགྲོ་འགྲོ་འགྲོ། ངས་བསམ་ད། ཝའོ། པི་ཙ་ཞིམ་པོ་ག་ད་ཝའོ་ཡ་ཞིམ་པོ་པི་ཙ། ཆིས་ཀྲུམ་ཛོ་སུ། ཨ་མ་ཡ་ཞིམ་པོ་སུ་ཞིམ་པོ་ད། ཨ་མ་ཆིས་མ་ར་ན་ཊོ་མེ་ཊོ་ཞིམ་པོ། པི་ཙ་སྐྱབས་པ། པི་ཙ་ཡག་པོ་ཟ་ཅི་པས། ག་འདྲ་འདུག་བྲོ་བ་ག་འདྲ་འདུག་ད་ལ་ཕིང་ཟ་བར་ད་ལ་ཕིང་ཁ་པེ་ཝེ། ལ་ཕིང་ལ་ཕིང་མེ་ཁ་ཡི་ག་པི་ཙ་ཇི་མི་ཅི་རེད་ད་དེ། ད་ད་ད་དུ་རུ་ཟ་ཇི་མི་ཟ། ལེ་ད་ད། ད་ལ་ཕིང་ཅི་ད་བར་ད་བན་གི་ལ་ཕིང་ག་འདྲ་ད་སྐད་གྲགས་ཆེན་པོ་ཞིག་འདུག་ལ་ཕིང་། ལ་ཕིང་མ་ལ། བན་ག་ལ་ཕིང་མ་ལ་ཨ་གེ་ཡ་བའི། ཨུ་ལ་ཕིང་ཞིམ་ཉག་ག་ད་ད། ལ་ཕིང་ཞིམ་ཉག་ག་འདུག་ལེ་ད། སྐད་གྲགས་རེད་ད་ལ་ཕིང་ཡ་ཞིམ་ཉག་ག་ད། ཅི་པི་ལ་ཕིང་ཟ་པི་ཙ་ཟ་སྐྱིད་པོ་བཏང་རོགས། སྐྱིད་པོ་བཏང་བར་ད་ད་རེད།